སངས་རྒྱས་རྒྱུ་དང་ཚོགས་ཀྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ཉིད་སྐྱབས་སུ་མཆི། བདག་གིས་དགེ་ཚོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ན་མོ་མཉྫུ་ཤྲཱི་ཡ། བློ་རིག་རྣམ་གཞག་ཤེས་པ་ལ། ཡུལ་ཅན་བློ་དང་ཡུལ་གཉིས་ལས། ཕྱི་ནང་ཡུལ་ཅན་གྱི་མཚན་ཉིད། རང་ཡུལ་ཅི་རིགས་ལྡན་པ་ཡི། དངོས་པོ་དེ་ཡི་དབྱེ་བ་ནི། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ། རྗོད་བྱེད་སྒྲ་སྐད་དང་པོ་དང་། ཤེས་པ་ཐམས་ཅད་གཉིས་པ་དང་། གང་ཟག་ཐ་དད་གསུམ་པ་ཡི། བློ་ལ་མཚན་ཉིད་རྣམ་གྲངས་དང་། དབྱེ་བ་གསུམ་ལས་དང་པོ་ནི། རིག་པ་བློ་ཡི་མཚན་ཉིད། བློ་དང་ཤེས་པ་རིག་པ་དང་། གསལ་བ་རྣམས་ནི་དོན་གཅིག་དབྱེ་ན་རྣམ་པ་མང་ཡོད་དེ། རྟོག་པའི་བློ་དང་མ་རྟོགས་བློ། བློ་རིག་དོན་དུ་དབྱེ་བ་དང་། ཚད་མ་དང་ནི་ཚད་མིན་དང་། རྟོག་བཅས་རྟོག་མེད་བློ་གཉིས་དང་། མངོན་སུམ་དང་ནི་རྗེས་དཔག་དང་། སེམས་དང་སེམས་བྱུང་གཉིས་སུ་སྨྲ། རང་ཡུལ་རྟོགས་དང་མ་རྟོགས། རྟོགས་དང་མ་རྟོགས་བློ་ཞེས་བྱ། བློ་རིག་དོན་དུ་མངོན་རྗེས་དང་། དཔྱད་ཤེས་གསུམ་པོ་རྟོག་པའི་བློ། གཞན་ཤེས་མ་རྟོགས་བློ་ཡིན་ལ། དེ་ཡང་མཁས་པ་ཁ་ཅིག་གིས། ཡུལ་ཅན་རྟོགས་བློ་གསུངས་པ་ནི། ཡུལ་ཅན་ཙམ་གྱིས་རྟོགས་ལ་གོ། རྟོགས་ལ་དངོས་རྟོགས་ཤུགས་རྟོགས་གཉིས། རྣམ་པར་ཤར་དང་མ་ཤར། ཡུལ་དུ་རྟོགས་ལ་རིམ་བཞིན་ཏེ། དེ་དུས་ཡུལ་གྱི་ཁྱེད་རང་ཚོས་རྟགས་རིགས་སྡོམ་ཡོད། རྟགས་རིགས་སྡོམ་ཟིན་ཡོད་རེད་པས། ཟིན་ཡོད་རེད་པས། བློ་རིགས་སྡོམ་དང་རྟགས་རིགས་སྡོམ་དེ་ང་ཆུང་ཆུང་སྒང་ནས་ཟིན་པ་རེད། བློ་རྟགས་ཀྱི་སྡོམ་གཉིས་པོ་དེ། གང་ལྟར་ང་རང་ཚོ་བོད་རིགས་སྔོན་གྱི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ཚོས་ཡུན་རིང་པོའི་དོན་དག་ལ་དགོངས་པ་བཞེས་བྱས། ཨེ་ནི་བོད་རིགས་ཚོ་ཅིག་སྔོན་ལ་བློ་རིག་དང་རྟགས་རིགས་དེ་ཡི་དེ་ཕར་ཅིག་ལྟ་ཡག་ཅིག་གི་དེ་ཅིག་ཆོས་སློབ་པ་སོགས་མ་ཡིན་པ། བློ་རྟགས་ཀྱི་སྡོམ་དེ་ང་ཚོ་བློ་ལ་ཟིན་བྱས། ང་རང་ཆ་བཞག་ན་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་དེ་ཆུང་ཆུང་སྒང་ནས་སྐྱོང་བསྡད་ཀྱི་ཡོད། ད་དེ་རེད་དེ། ད་བློ་རིག་གི་སྡོམ་ཁྱེད་རང་ཚོས་གསུངས་པ་རེད། ད་རྟགས་རིགས་ཀྱི་སྡོམ་དེ་ཟིན་ཡོད་ན། རྟགས་རིགས་ཀྱི་སྡོམ་དེ་བློ་ལ་འདུག་གས། བློ་རིག་སྡོམ་དེ་ཆ་ཚང་ཟིན་ཚར་རྗེས་རྟགས་རིགས་སྡོམ་ག་ལེ་ག་ལེ་ཟིན་གྱི་ཡིན། ང་ཆུང་ཆུང་སྒང་ནས་བློ་རྟགས་ཀྱི་སྡོམ་གཉིས་པོ་དེ་ཆུང་ཆུང་སྒང་ནས་ཟིན་ཡོད་རེད། ཉིན་རེ་ཉིན་རེ་ཏོག་ཏོག་སྐྱོར་བསྡད་ཀྱི་ཡོད་རེད། གང་ལྟར་དེ་ཡིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོ་བོད་པའི་ཅིག་གི་ནང་ཆོས་སློབ་སྦྱོང་བྱེད་ཡག་དེ་ཅིག་བླ་མས་མར་ཅིག་བཀའ་ཆོས་རེ་ཞིག་གནང་བྱས་ཨེ་ནི་སྐྱབས་སུ་མཆི་ཟེར་བསྡད་མ་ཡིན་པ། གང་ལྟར་གཞུང་གལ་ཆེ་དེ་ཚོའི་གྲས་དེ་ང་ཚོ་བློ་ལ་ཟིན་བྱས། ཁོ་སྡོམ། བློ་རིག་གི་སྡོམ། རྟགས་རིགས་ཀྱི་སྡོམ། དེ་གསུངས་བཞག་པ་དེ་ཚོའི་གྲས་དེ་ང་རང་ཚོ་བློ་ལ་ཟིན་ནས་ཨེ་ནི་སྐྱོར་བསྡད་ཀྱི་ཡོད་རེད། སྔོན་གྱི་ང་ཚོ་དགེ་རྒན་ཚོའི་ཕྱག་ལེན་ཞེ་པོ་ཅིག་ཡག་པོ་རེད་ཤག་ཨེ་ནི་དོན་དག་ངས་ད་མ་ཤེས་ནའི་གང་ལྟར་ཚིག་འདི་བློ་ལ་ཟིན་བྱས་མར་སྐྱོར་ཡག་ཡོད་བསྡད་པ་ཅིག་གིས། ཨེ་ནི་རིམ་པས་ག་ལེ་ག་ལེ་ལ་ཨེ་ནི་དགེ་རྒན་གྱིས་མར་ཚིག་འདི་མར་འགྲེལ་བཤད་སྐྱོན་བྱས་ཡོང་དུས་ཡག་པོ་ཞེ་པོ་རེད་ཤག་ད་ང་རང་ཚོ་དེ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད། ཨེ་ནི་ཆེ་ས་ནས་བཤད་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་ཅིག་ ནང་ཆོས་ལ་ད་ག་ཚོད་ཀྱི་དོ་སྣང་མེད་བསྡད་པའི་ཚོར་བ། ཨེ་ནི་ང་ཚོ་བོད་རིགས་སུ་ཆ་བཞག་ནས་ཅིག་གི་གཞུང་ཆེན་ལྟ་ཡག་ལ་ཡ་དེ་ཙམ་གྱི་དོ་སྣང་རང་མེད་བསྡད་པའི་ཚོར་བ་ཅིག་ང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ད་དུས་ཚོད་དེ་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་ཡོད་བསྡད་པ་དེ་ཡིན་དེ་གི་ང་རང་ཚོས་ད་ལོ་སྟོང་ཕྲག་གི་རིང་ལ་ཡ་བདག་པོ་རྒྱབ་བྱས་པའི་ཨེ་ནི་རིགས་ལམ་གྱི་གཞུང་དེ་ཚོའི་གྲས་དེ་ཅིག་བོད་ཀྱི་སློབ་གཉེར་བྱས་པ་ཙམ་དུ་མ་ཟད་པའི་ཚིག་དེ་ཡིན་དེ་བློ་ལ་ཟིན་བྱས་མར་སྐྱོར་ཡག་ཡོད་བསྡད་པ་དེ་ཡག་པོ་ཞེ་པོ་རེད་ཤག་ད་ངས་ལ་གསོལ་ཇ་བཞེས། གཞོན་ནུ་འཇའ་ལུས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་ཀུན་གྱི་མུན་སེལ་བ། འཇམ་པའི་དབྱངས་ལ་མཆོད་པ་འབུལ། ང་ཚོ་དཔེ་ཆ་ལྟ་ཡ་ཅིག་རྒྱ་ནག་ལ་སྔ་མོ་ཡག་པོ་ཡོད་ས་རེད། ཨ་ནི་ཝེ་ནམ་དང་དེ་བ་ལ་ཡོད་ཀྱི་རེད་དེ། ང་རང་ཚོ་བོད་པ་ཚོས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་དེ་ཚོའི་གྲས་ལྟ་ཡག་ཅིག་གི་དེའི་བློ་རྟགས་ཀྱི་སྡོམ་དེ་ཆུང་ཆུང་སྒང་ནས་བློ་ལ་ཟིན་བྱས། མིག་ལྟོས་ཡག་པོ་ཞེ་པོ་རེད་ཤག་ང་ཚོ་འདུག་སེ་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་དེ་ཉིན་ལྟར་རེ་བཞིན་ཨ་ནི་མི་ཞོགས་ཀས་ཆོས་ཐུན་གཅིག་དང་དགོང་དག་ཆོས་ཐུན་གཅིག་ཡིན་ཚུལ་རྣམ་པ་གཉིས་ཕེབས་ཀྱི་རེད། འདུག་སེ་བྱས་ནས་ངས་འདི་སྐྱོར་བསྡད་ཀྱི་ཡོད། བྱས་ཙང་ཀ་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་འདི་གིས་ང་ཚོའི་བློའི་རིགས་འདི་ག་འདྲ་ཡིན་མིན་དེ་ཨ་ནི་བློ་གཏན་ཚིགས་ཀྱི་རིགས་པ་བཀོད་ནས་འགྲོ་དགོས་ཡག་རིགས་དེ་འདི་གི་རྟགས་རིགས་ཞེ་པོ་ཅིག་ཡག་པོ་རེད་ཤག་ང་ཚོ་ཆུང་ཆུང་སྒང་ནས་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་བློ་ལ་ཟིན་བྱས་ཨེ་ཉིན་ལྟར་རེ་བཞིན་སྐྱོར་བསྡད་ཀྱི་ཡོད་རེད། དེས་ང་ཚོ་ག་རེ་མཚོན་གྱི་ཡོད་རེད་ལབ་ན། བོད་ཀྱི་ཅིག་གི་ཆོས་ཀྱི་རིག་གཞུང་བདག་པོ་རྒྱག་སྟངས་འདི་ཨེ་ནི་ཅིག་འདོན་པ་འདོན་བསྡད་ཡག་བཟོ་འདྲ་བོ་ཅིག་གི་སྨོན་ལམ་རྒྱབ་བསྡད་ཡག་བཟོ་འདྲ་བོ་གཅིག་པོ་མ་ཡིན་པ། གང་ལྟར་གཞུང་འདི་ཚོའི་གྲས་འདི་ང་ཚོ་ད་ཆུང་ཆུང་སྒང་ནས་བློ་ལ་ཟིན་ནས་ལྟ་ཡག་དེ་དངོས་གནས་དྲང་གནས་ང་ཚོ་བོད་པའི་མིག་ལྟོས་ཡག་པོ་ཞེ་པོ་ཅིག་རེད་ཤག་ང་རང་ཆ་བཞག་ནས་ཏཱ་ལའི་བླ་མ་རེད་ཟེར་ནས་བཞུགས་ཁྲིའི་སྒང་ལ་བསྡད་ཀྱི་ཡོད་རེད་དེ། དཔེ་ཆ་སྐྱོར་དུས་ཙ་ནས་འོ་ད་བློ་རིག་གི་སྡོམ་དང་རྟགས་རིགས་ཀྱི་སྡོམ་དེ་ཚོ་སྤྲད་དེ་དཔེ་དཔེ་ཧུར་ཐག་པ་ཐག་སྐྱོར་བྱས་འདུག་སེ་ཡིན་ད། ཁོ་ཕན་ཐོགས་ཆེན་པོ་འདུག་ག་ཡག་པོ་འདུག་ག་ད་དེ་དུས་དེ་དོན་དག་གང་ཡང་ཤེས་ཀྱི་ཡོད་མ་རེད། དོ་སྣང་ཟེར་གང་ཡང་ཡོད་མ་རེད། ད་གཞི་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་གི་ནང་ཆོས་ཀྱི་སེམས་ཁམས་རིག་པའི་འགྲོ་སྟངས་དེ་ཚོའི་ཐད་དོ་སྣང་གསར་པ་འདུག་སེ་སླེབས་ཡོང་དུས་ཙ་ནས་ཆུང་ཆུང་སྒང་ནས་ཨེ་ནི་བློ་རིག་དང་རྟགས་རིགས་བློ་ལ་ཟིན་པའི་ཉིན་ལྟར་རེ་བཞིན་མར་བཏོན་བྱས་དེ་དེ་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་དང་ཁོ་དགོས་པ་རྒྱུ་མཚན་ཡོད་བསྡད་པ་ཅིག་གིས་མཐོང་བསྡད་ཀྱི་འདུག་ག་ད་དེ་དུས་ད་དོ་སྣང་གང་ཡང་ཡོད་མ་རེད། ད་གཞི་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ནང་ཆོས་སྤྱི་དང་ལྷག་པར་བོད་ཀྱི་ད་ནང་ཆོས་རིག་པའི་ཐོག་ནས་འགྲོ་སྟངས་འདུག་ཅིག་གི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་ཚོའི་གྲས་དོ་སྣང་གསར་པ་ཡོང་བའི་ཁ་ཐུག་ལ་ཡ་ད་ཆུང་ཆུང་སྒང་ལ་བལྟས་བཞག་པ་དེ་ཡིན་ཞེ་དྲག་ཡག་པོ་རེད་ཤག་ཕན་ཐོགས་ཞེ་དྲག་ཡག་པོ་འདུག་ ང་ཀླུ་རིགས་སྡོམ་དང་སྟག་རིགས་སྡོམ་དེ་ང་འགྲོ་པོ་ཞེ་དྲག་ཡོད་རེད། ཡོངས་འཛིན་རིན་པོ་ཆེ་ལས་ང་ཕལ་ཆེར་སྡོམ་དེ་བློ་ལ་ཡ་ག་སོ་རེད། འགྲོ་མི་འགྲོ་འགྲོ་མི་འགྲོ་སེམས་ཀྱི་ངས་ཞེ་དྲག་དེ་ཉིན་ལྟར་རེ་བཞིན་ཕར་སྐྱོ་བ་ཆེ། བྱས་ཙང་ང་རང་ཚོ་དེ་སྔ་བོད་ལ་ཡ་ཅིག་དེ་འདྲས་ཀྱི་ད་གང་ལྟར་ཅིག་སྲོལ་རུ་ཡོད་བསྡད་པ་འདི་ཞེ་དྲག་ཡག་པོ་རེད་ཤག་ཆུང་ཆུང་སྒང་ལ་ད་དོན་དག་གང་ཡང་ཤེས་ཀྱི་ཡོད་མ་རེད་བ། ཡོད་མ་རེད་དེ་ད་ཁོ་ཚིག་འདི་ཡི་དེ་འདུག་ཟིན་བྱས། ཨེ་ནི་རིམ་པས་རིམ་པས་ཀྱི་དོན་དག་འདི་ཡི་དེ་ཕར་བསམ་བློ་བཏང་ནས་ཡོང་དུས་ཙ་ནས་དངོས་གནས་དྲང་གནས་ཀྱི་བོད་ཀྱི་བློའི་འགྲོ་སྟངས་དང་གཏན་ཚིགས་རིག་པའི་འགྲོ་སྟངས་འདི་ཡི་དེ་ཀླུ་རིགས་དང་སྟག་རིགས་ཀྱི་སྡོམ་གཉིས་པོ་དེའི་ཐོག་ནས་ཡག་པོ་ཞེ་པོ་ཤེས་ཀྱི་འདུག་ག་དེ་འདྲ་ཞིག་རེད། ཁྱེད་རང་ཚོ་ད་ལྟ་དེ་ཀླུ་རིགས་ཀྱི་སྡོམ་དེ་ཁྱེད་རང་ཚོས་མང་པོ་ཅིག་སྐྱོར་རེད། ད་སྟག་རིགས་ཀྱི་སྡོམ་དེ་བློ་ལ་ཡོད་པ་ཡོད་མེད། མི་འདུག་ག་སྟག་རིགས་ཀྱི་སྡོམ་དེ། ཟེར་ད་གང་ལྟར་ང་ཆུང་ཆུང་སྒང་ནས་ཀླུ་རིགས་དང་སྟག་རིགས་ཀྱི་སྡོམ་འདི་ཟིན་བྱས་འདུག་ཟེར་ད། ཆུང་ཆུང་སྒང་ལ་གའི་དོ་སྣང་གང་ཡོད་མ་རེད། འདི་ག་ལེ་ག་ལེ་དཔེ་ཆ་འདུག་བལྟས་ཡོང་དུས་ཙ་ནས་ཆུང་ཆུང་སྒང་ནས་ཟིན་བཞག་པ་འདི་ཡི་འདི་གི་ཕན་ཐོགས་ཡོད་བསྡད་པ་ཅིག་གི་ཁོ་ཅིག་གི་གོ་བ་ལེན་ཡ་ལ་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཅིག་རེད་ཤག་ད་བྱས་ན། བླ་མ་དང་མགོན་པོ་འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་ལེགས་པར་མཛད། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ཏུ་ཆོས་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་སྒྲ་གཅན། གདོད་ནས་དག་ཅིང་ས་བཅུ་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུ་བོ། བཅུ་ཕྲག་10་དང་12་ཀྱང་འདྲ་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། ད་འཇམ་དཔལ་གཟུངས་སྔགས། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ད་ཞོར་བཞི་ཨ་ར་པ་ཙ་ཕྲེང་སྐོར་གཅིག་བགྲང་གི། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ད། ཚེ་འདི་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་ལུས་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བྱས་ཙང་ང་སྐྱེས་ས་མི་གི་ཟི་ལིང་ཨ་ནི་ས་ཆ་ཁུག་ཀྱོག་ཅིག་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཅིག་འཇམ་དབྱངས་ཀྱི་གཟུངས་སྔགས་བགྲང་ཡ་དེ་ཚོ་བྲིས་ཏེ་ག་རོ་ཅིག་ཤེས་ཀྱི་ཡོད། ཕལ་ཆེར་ངས་སྔགས་དང་པོ་བགྲང་ཡ་དེ་ཨ་ར་པ་ཙ་རེད། འཇམ་པའི་དབྱངས་གཟུངས་སྔགས་དེ། བྱས་ཙང་ང་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་བགྲང་ཡ་རུ་གཅིག་དང་། རྗེ་བཙུན་འཇམ་པའི་དབྱངས་ལ་ཡ་གཅིག་བོད་ཀྱི་དགའ་མོས་བྱེད་ཡ་རུ་གཅིག་ཆུང་ཆུང་སྒང་ནས་ཡོད། དེ་ང་རའི་ངོས་ནས་ཆ་བཞག་ནས་སྐལ་བ་བཟང་པོ་ཞིག་རེད། ཆོས་གྲོགས་སུ་ཆ་བཞག་ནས་དེ་བཞིན་དུ་འཕགས་པ་འཇམ་པའི་དབྱངས་ལ་གསོལ་བ་བཏབ་ནས་བྱེད་ཀྱི་ཡིན་ན། ང་ཚོ་མི་ཡི་རྣམ་དཔྱོད་ཅིག་ཡོད་བསྡད་པ་འདི་ཨེ་ནི་ཆེ་བ་གསལ་བ་མྱུར་བ་ཟབ་པ་འདི་འདྲའི་ཞིག་ཡོང་ཐུབ་ཡག་ཅིག་གི་ཨེ་ནི་འདི་གི་ཨེ་ནི་ཆོས་ཙམ་མ་ཡིན་པའི་དོན་དག་ག་རེ་ཐོག་ལ་ཡིན་ནའི་འདུག་བསམ་བློ་བཏང་དཔྱད་པ་བྱས། ཨེ་ནི། འགལ་འདུ་སྐྱོན་ཡོད་མེད་དེ་འདྲའི་གི་ཕར་འདུག་སེ་རིགས་པས་དཔྱད་པ་བྱས་ནས་ཡོང་ཡ་འདི་དཔེ་གལ་ཆེན་པོ་འདུག་ག། བཤད་ས་ཆོས་ཀྱི་ཐོག་ནས་བཤད་པ་རེད་དེ། གང་ལྟར་ཚན་རིག་གི་ཐོག་ནས་ཡིན་ནའི་ད་གང་ལྟར་དཔྱད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ག། ཡག་པོ་ཞེ་དྲག་རེད། སྔགས་བགྲངས་པ་ཙམ་མ་ཡིན་པའི་དཔྱད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ག། བསམ་བློ་འདུག་གྲུང་པོ་བྱས་ནས་དཔྱད་པ་བྱེད་ཡ་དེ། བྱས་ཙང་ངས་ད་གིན་ཞུ་ཡག་གི་ཨེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཅིག་ཁྱིམ་མཚེས་ཡིན་བྱས་ནས། ང་བ་ད་དགེ་བཤེས་ཅིག་ཡོད་རེད་དེ། རྗེ་བཙུན་འཇམ་པའི་དབྱངས་ཀྱི་སྤྲུལ་པ་དང་གང་བྱས་ཏེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཁྱིམ་མཚེས་ཡིན་བྱས་ནས་གསུངས་པའི་ལོ་རྒྱུས་ཅིག་ཡོད་རེད། དཔེར་ན་ང་རང་ཚོ་ཆ་བཞག་ནས་རྗེ་བཙུན་འཇམ་པའི་དབྱངས་ལ་སྐྱབས་སུ་མཆི་ཟེར་ཡག་ཙམ་མ་ཡིན་པ་སོ་སོ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཁྱིམ་མཚེས་ཀྱི་བཟོ་འདྲ་ཅིག་འདུག་སེ་བྱེད་ཐུབ་ཡག་ཅིག་གི་དེ་ཚང་མས་སེམས་ལ་བཞག་ཨེ་ནི་ཧུར་ཐག་བྱེད་ཤོག། ཕལ་ཆེར་ང་རའི་ངོས་ནས་ཆ་བཞག་ནས་ངས་ཕལ་ཆེར་ཀླད་པ་འདི་ག་རུ་གྲུང་པོ་ཡོད་རེད་ད། བྱས་ཙང་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱས་ཙང་སྔས་མ་ངས་གཉིད་ལམ་ལ་ཁྱེད་རང་ཚོ་ང་ཞིག་ལབ་ཡོད་རེད། གཉིད་ལམ་ལ་ཡ་མི་གས་ང་མི་གས་ཝཱ་ར་ཎ་སི་ཚོགས་ཁང་ཆེན་པོ་ཅིག་ཡོད་རེད། འདི་ནང་ལ་ཡོད་བསྡད་པ་ཅིག་གིས་གཉིད་ལམ་རང་མ་རེད། ཅིག་གི་སྣང་བ་རོ་དེ་འདྲའི་ཅིག་ཤར་བསྡད་པ་ཅིག་གིས་ཨེ་ནི་ཡི་གེ་དབུས་དེ་ཐུབ་པའི་དབང་པོ་འདུག། ཨེ་ནི་ཐུབ་པའི་དབང་པོས་ང་ཡར་ཤོག་ཟེར་ནས་གསུང་གི་འདུག། ང་ཡང་དགའ་པོ་བྱས་ཡར་ཐུབ་པའི་དབང་པོའི་སྐུ་མདུན་དུ་ཡར་བཅར་ཡིན། ཐུབ་པའི་དབང་པོས་བྱམས་པོ་ཞེ་དྲག་གནང་བྱུང་བ་དེ། ངས་ཐུབ་པའི་དབང་པོ་ལ་ཕུལ་ཡག་ག་གེ་ཡོད་མ་རེད། ང་ཨམ་ཕྲག་ནང་ལ་ཅོག་ལེ་ཊི་ཞིག་འདུག། བྱི་རིལ་ཅོག་ལེ་ཊི་ཞིག་འདི་ཐུབ་པའི་དབང་པོར་ཕུལ་ཡིན། བྱས་གང་ལྟར་ང་རང་ཚོ་རིག་པ་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ཕལ་ཆེར་སྟོན་པ་ཐུབ་པའི་དབང་པོས་ཅིག་རྗེས་སུ་བཟུང་གི་ཡོད། རྗེས་སུ་བཟུང་གི་འདུག་བསམ་པ་ཅིག་དང་། ཨེ་ནི་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་གི་སེམས་ལ་ཡ་སྤོབས་པ་རུ་ཅིག་སླེབས་ཀྱི་འདུག། ཨེ་ནི་ང་རའི་ངོས་ནས་ཨ་འདྲ་བོ་དུ་ཧུར་ཐག་པོ་ཐག་བྱས་པ་ཡིན། ཨེ་སླད་ཀྱང་སྟོན་པ་ཐུབ་པའི་དབང་པོས་ཨེ་ནི་བསྟན་པའི་དོན་དག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་ཚན་རིག་དང་འབྲེལ་ནས་ཨེ་དྲག་ཅིག་ལག་རྩལ་འདི་འདྲའི་གི་ཐོག་ནས་འབྲེལ་ན་ཨེ་དྲག། ད་གང་ལྟར་ཅིག་གི་པའི་རིགས་ལམ་འདྲ་མི་འདྲ་དང་འབྲེལ་ནས་སྟོན་པ་ཐུབ་པའི་དབང་པོའི་ཨེ་ནི་མཚན་ལ་གུང་འདེགས་ཡོང་ཡ་ཨ་འདྲ་བོ་དུ་ཧུར་ཐག་བྱས་པ་ཡིན། ད་དུང་ཧུར་ཐག་བྱེད་ཀྱི་རེད། གཞན་ད་ད་ཡིན་ད། དབུ་མའི་ལྡེ་མིག་ག་རེ་འདི་ག་རེ། དབུ་མའི་ལྡེ་མིག་ དབུ་མའི་ལྡེ་མིག་ཨོ། དབུ་ཚུགས་ཤིག་ད་དེ་ལ་ཡང་སྔས་མ་འདི། སྔས་མ་བྲིས་ཤེས་པ་ཞིག་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། དམིགས་མེད་ཐུགས་རྗེས་འགྲོ་ཀུན་སྐྱོང་། མཁྱེན་དང་འཕྲིན་ལས་དཔལ་མངའ་ཡང་། མིང་དང་བློ་ཡིས་བཏགས་ཙམ་གྱི། རྒྱུ་འབྲས་རྒྱལ་ལ་གུས་བཏུད་ནས། ཡར་དད་པ་བྱེད་སའི་ཡུལ་ཡིན་ནའི་རེད། མར་སྙིང་རྗེ་བྱེད་སའི་ཡུལ་ཡིན་ནའི་རེད། དེ་ཡིན་དེ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གིས། བྱས་ཙང་མིང་དང་བློ་ཡིས་བཏགས་ཙམ་གྱིས། རྒྱུ་འབྲས་རྒྱལ་ལ་གུས་བཏུད་ནས། དེ་ཡི་ལེགས་གསུང་བདུད་རྩིའི་བཅུད། སྟོང་དང་རྟེན་འབྱུང་ཟུང་འཇུག་ཚུལ། བློ་གསར་བློ་གྲོས་རྒྱས་བྱེད་དུ། མདོར་བསྡུས་ཚིག་གིས་འདིར་བཤད་བྱ། རང་རེ་རྣམས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་ལ། དེ་ཉིད་སྒྲུབ་པ་དང་སེལ་བ་ཡང་། ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་རག་ལས་ཤིང་། ལུས་ངག་གི་སྤྱོད་པ་དེ་དག་ཀྱང་སེམས་ལ་རག་ལས་པས་སེམས་ལ་བཟོ་བཅོས་བྱེད་དགོས། སེམས་ལ་བཟོ་བཅོས་བྱེད་ལུགས་ཀྱང་སེམས་ནོར་འཁྲུལ་ཅན་མི་འགྱུར་བ། ནོར་འཁྲུལ་ཅན་ཟེར་དེ་དཔེ་ཆའི་ནང་ལ་བཤད་པ་དང་འགྲིག་གི་མི་འདུག་ཟེར་སྐད་ཆ་གོ་མ་གཏོགས་རིག་པ་རང་གི་ཐོག་ནས་འདུག་བསམ་བློ་བཏང་ནས་འགྲོ་ཡ་རེད་ཤག་སེམས་ནོར་འཁྲུལ་ཅན་མི་འགྱུར་བ་དང་བཟང་པོའི་རིགས་སྐྱེད་ཅིང་འཕེལ་བར་བྱེད་རྒྱུ་དེ་ཡིན། འདིར་སེམས་བཟང་ངན་བརྩི་ས་ནི། སེམས་གང་སྐྱེས་ན་ཐོག་མར་རང་ཉིད་མི་བདེ་བར་འགྱུར་གྱི། ད་ཅི་སེམས་བག་ཕེབས་པར་ཡོད་པ་གློ་བུར་དུ་འཚབ་འཚུབ་བམ་བློ་ལོང་བར་འགྱུར་བ་དང་། དེ་ཡི་རྐྱེན་ཨུ་ཚུགས་འཚང་ཡོང་བ་དང་། ནད་ཀྱི་རྐྱེན་བྱེད་པ་སོགས་བྱེད་ཅིང་། དེ་ལས་རིམ་གྱིས་ལུས་ངག་གི་ངན་སྤྱོད་ཐོན་ཏེ་དངོས་ཤུགས་བརྒྱུད་གསུམ་ནས་གཞན་ལའང་བཟོད་མ་བདེ་བ་བྱེད་པའི་རིགས་མཐའ་དག་སེམས་ངན་པ་དང་། དེ་ལས་ལྡོག་སྟེ་རང་ངམ་གཞན་ལ་འཕྲལ་ཕུགས་སུ་བདེ་ཞིང་ཞི་བའི་འབྲས་བུ་སྟེར་བར་བྱེད་པའི་རིགས་རྣམས་སེམས་བཟང་པོར་འཇོག་པ་ཡིན། ནོར་འཁྲུལ་ཅན་གྱི་སེམས་མི་སྐྱེ་བར་བྱེད་པ་ཡང་། ཀླད་རྩ་གཤག་གློད་དང་། རིལ་བུ་ཅི་རིགས་ཟ་བ། ཡང་གཉིད་ཀྱིས་གཟིར་བ་ལྟ་བུའི་དྲན་པ་མི་གསལ་བ་བཟོ་བ། ཡང་གཉིད་མཐུག་པོ་ཁུག་པ་ལྟ་བུའི་དྲན་མེད་བཟོ་བའི་ཐབས་རྣམས་ཀྱིས། འཕྲལ་སེལ་ཕན་པ་རེ་ཟུང་ཡོང་སྲིད་པ་ཙམ་ལས། ཕུགས་ནས་ཕན་ལས་གནོད་ཆེའི་རིགས་མང་། དེས་ན་བཟང་པོར་སྤྱོད་ཚུལ་བློ་ངན་པའི་རིགས་ཀྱི་ཉེས་དམིགས་བསམ་པའི་སྒོ་ནས་བློ་དེའི་ངོ་བོ་མྱོང་བས་ངོ་འཕྲོད་པར་བྱེད། དེ་ནས་བློ་བཟང་པོའི་རིགས་ཤེས་པར་བྱས་ཏེ། དེའི་དགེ་མཚན་དང་རྒྱབ་རྟེན་ཚད་མ་ཡོད་ཚུལ་རྣམས་ཡང་ཡང་བསམ་པས་གོམས་སུ་བཅུག་ན། འདྲིས་པའི་སྟོབས་དང་རྒྱབ་རྟེན་ཡོད་པ་དང་སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་བཅས་ཀྱིས་བློ་བཟང་པོའི་རིགས་མཐུ་ཇེ་ཆེ་ཇེ་ཆེར་སོང་བ་དང་། བློ་སྐྱོན་ཅན་མཐུ་ཇེ་ཆུང་དུ་འགྲོ་བ་ཆོས་ཉིད་ཡིན་པས། འདི་ཕལ་ཆེར་ང་རའི་ཉམས་མྱོང་གི་ཐོག་ནས་ཤེས་ཀྱི། ང་རྒྱལ་དང་ཁོང་ཁྲོ་ཟེར་དེ་ཚོ་གྲས་ཁོ་ཧོབ་ཁ་ལ་ཤུགས་ཆེན་པོ་ཞིག་རེད་དེ། ཁོ་བསམ་བློ་བཏང་ནས་ཁོ་གོམས་འདྲིས་བྱས་མཁན་མེད་དུས་ཙང་ནས་ཁོ་ཏོག་ཙམ་རང་བཞིན་གྱིས་ཤུགས་ཆུང་རུ་འགྲོ་ཡ་ཅིག་ཨ་ནི་བཟོད་པ་དང་བྱམས་པ་དང་སྙིང་རྗེ་ཟེར་དེ་ཚོ་གྲས་དེ་བསམ་བློ་བཏང་ན་ཤུགས་ཆེར་ཤུགས་ཆེར་འགྲོ་བསྡད་ཡ་ཅིག་ཡོད་པ་ཡིན་དུས། བློ་བཟང་པོའི་རིགས་ཤེས་པར་བྱས་ཏེ་དེ་ཡི་དགེ་མཚན་དང་རྒྱབ་རྐྱེན་ཚད་མ་ཡོད་ཚུལ་རྣམས་ཡང་ཡང་བསམ་ནས་གོམས་སུ་བཅུག་ནས་འདྲིས་པའི་སྟོབས་དང་རྒྱབ་རྟེན་ཡོད་པ་དང་། སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་བཅས་ཀྱི་བློ་བཟང་པོའི་རིགས་མཐུ་ཇེ་ཆེར་སོང་བ་ན་བློ་སྐྱོན་ཅན་མཐུ་ཇེ་ཆུང་དུ་འགྲོ་བ་ཆོས་ཉིད་ཡིན་པས་འདི་བདེན་པར་གདའ། ནམ་ཞིག་སེམས་ལ་བཟང་པོའི་རྟགས་ཐོན་པ་ཡོང་། དེ་འདྲའི་སེམས་བཅོས་ཐབས་འཛམ་གླིང་འདིའི་སྟོན་ཆེན་དུ་མས་གནས་དུས་སོ་སོ་དང་གདུལ་བྱ་སོ་སོའི་བློ་དང་འཚམ་པའི་ཐབས་མི་འདྲ་བ་དུ་མ་བསྟན་ཡོད་ཅིང་། དེ་དག་གི་ནང་ཚན་ནང་པ་སངས་རྒྱས་པའི་གཞུང་དུ་སེམས་འདུལ་བའི་ཐབས་ཚུལ་དུ་མ་བསྟན་ཡོད་པ་ལས། འདིར་སྟོང་ཉིད་ཀྱི་ལྟ་བའི་སྐོར་ཅུང་ཟད་བརྗོད་ན། ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་གཉིས་དང་ཐེག་ཆེན་ལའང་མདོ་སྔགས་གཉིས་བཅས་ དེ་ཐམས་ཅད་ནི་བདག་མེད་པའི་ལྟ་བ་བསྟན་ལ། ཕྱི་ནང་གི་ཁྱད་པར་སྤྱོད་པས་འབྱེད་ཚེ་སྐྱབས་འགྲོ་ཡོད་མེད་དང་། ལྟ་བས་འབྱེད་ཚེ་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མི་ལེན་གྱིས་འབྱེད་པ་ཡིན་ཅིང་། ཕྱག་རྒྱ་བཞི་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཞེས་གསུངས་པས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ནི་ནང་པ་ཚང་མས་ཤེས་པ་ཡིན། བདག་མེད་པའི་དོན་ལ་བྱེ་མདོ་རྣམ་རིག་དབུ་མའི་གྲུབ་མཐའ་བཞི་སྤྱི་ཁྱབ་ཏུ་འདོད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་གང་ཟག་གི་བདག་མེད་དང་། སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་དང་། དབུ་མ་པའི་བདེན་གྲུབ་ཀྱིས་སྟོང་པའི་ཆོས་ཀྱི་བདག་མེད་བཞེད་དེ། གྲུབ་མཐའ་གོང་འོག་གི་ལྟ་བའི་གོ་དོན་ལ་ཕྲ་རགས་ཀྱི་ཁྱད་པར་ཆེ་ཞིང་། ཕྲ་རགས་ཀྱི་ཁྱད་པར་ཆེ་ཞིང་། འོག་མ་འོག་མའི་འདོད་ཚུལ་ལ་གོ་བ་ཆགས་ན་གོང་མ་གོང་མའི་ལྟ་བ་གཏིང་ཕྱིན་པར་ངེས་པའི་ཐབས་སུ་འགྲོ་བས་ཕན་ཐོགས་ཆེ། འདིར་དབུ་མའི་ལུགས་དང་དེར་ཡང་ཐལ་རང་གཉིས་སུ་ཕྱེ་བའི་ཐལ་འགྱུར་བའི་ལུགས་ཤིག་བརྗོད་རྒྱུ་ཡིན། འོ་ན་གྲུབ་མཐའི་ཁྱད་པར་འདི་རྣམས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ནམ། ཡིན་ན་མདོ་སྡེ་གང་དང་གང་ལ་བརྟེན། གྲུབ་མཐའི་མཆོག་དམན་དང་ཟབ་ཁྱད་ཀྱང་ལུགས་ལ་བརྟེན་དགོས་པ་ཡིན་ནམ་ཟེར་ན། གྲུབ་མཐའ་བཞིའི་ལྟ་བའི་ཁྱད་པར་རྣམས་བཅོམ་ལྡན་འདས་ཉིད་ཀྱིས་གདུལ་བྱ་བློ་རབ་འབྲིང་ཐ་མ་ལ་ལྟོས་པའི་རྒོལ་བ་གིས་གསུངས་པ་ཡིན་ལ། བདག་མེད་པར་བསྟན་ན་ཆད་ལྟར་འགྲོ་དོགས་ཡོད་པའམ། དད་ལོག་འགྲོ་ཉེན་ཡོད་པའི་གདུལ་བྱའི་ཆེད་མདོ་འགའ་ཞིག་ཏུ་བདག་ཡོད་པའང་གསུངས་ཡོད། ཡང་ཡོད་མེད་ཀྱི་ལན་མཛད་ནས། རྟག་ཆད་གང་རུང་དུ་འགྲོ་བར་དོགས་པའི་གདུལ་བྱའི་ཆེད་དུ། ཡོད་མེད་གཉིས་ཀ་མ་གསུངས་པར་བཏང་སྙོམས་སུ་བཞག་པ་ལུང་མ་བསྟན་གྱི་ལྟ་བ་14་ལྟ་བུ་ཡིན། བདག་མེད་ཚུལ་ལའང་འདིར་རོབ་ཙམ་བཤད་པ་ལྟར་ན། རྣམ་གྲངས་མང་པོ་གསུངས་པ་ཡང་མདོ་སྡེ་གང་ལ་བརྟེན་ནས་བྱེ་མདོའི་གྲུབ་མཐའ་བདེན་བཞིའི་མདོ་སོགས་འཁོར་ལོ་དང་པོའི་མདོ་ལ་གཙོ་བོར་བསྟན་ཅིང་། རྣམ་རིག་པའི་གྲུབ་མཐའ་ནི་མདོ་སྡེ་དགོངས་འགྲེལ་སོགས་འཁོར་ལོ་ཐ་མའི་མདོ་ལ་གཙོ་བོར་བསྟན་ལ། དབུ་མའི་གྲུབ་མཐའ་ནི་ཤེར་ཕྱིན་སྟོང་ཕྲག་བརྒྱ་པ་སོགས་འཁོར་ལོ་བར་པའི་མདོ་ལ་གཙོ་བོར་བསྟན་པ་ཡིན། འཁོར་ལོ་རིམ་པ་གསུམ་དུ་ཡུལ་དུས་བརྗོད་བྱ་གདུལ་བྱའི་དབང་གིས་འཇོག་ཚུལ་ཡོད། གྲུབ་མཐའ་མི་མཐུན་པའི་ལྟ་བ་མཆོག་དམན་རྣམས་ཟབ་ཁྱད་ཀྱི་ཁྱད་པར་ལུགས་ལ་བརྟེན་ནས་འབྱེད་དགོས་ན། མདོ་སྡེ་སོ་སོ་ནས་རང་རང་གི་བསྟན་བྱའི་ལུགས་དེ་མཆོག་ཏུ་གསུངས་པའི་ལུང་གང་ལ་བདེན་པར་འཛིན། ལུང་གཅིག་གིས་བདེན་པར་འཛིན་པ་ན་དེ་དང་མི་མཐུན་པའི་ལུང་ཅིག་ཤོས་དེ་ཇི་ལྟར་འབྱེད། གཅིག་བདེན་ལ་ཅིག་ཤོས་མི་བདེན་པའི་ཚུལ་དེའང་ལུང་འགའ་ཞིག་གིས་སྒྲུབ་དགོས་ན་ཐུག་མེད་དུ་འགྱུར། དེས་ན་ལྟ་བའི་མཆོག་དམན་འབྱེད་པ་རིགས་པ་ཉིད་ཀྱིས་འབྱེད་དགོས་བསྟན་དགོས། དེའི་ཕྱིར་ཐེག་ཆེན་གྱི་མདོ་སྡེ་ལས། རྒྱལ་བའི་བཀའ་ལ་དྲང་ངེས་འབྱེད་དགོས་པར་གསུངས་པ། དྲང་ངེས་འབྱེད་དགོས་པར་གསུངས། འདི་ལ་དགོངས་ནས་མདོ་སྡེ་ལས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། དཔེ་ཟབ་པོ་རེད་ཤག་ཞེས་གསུངས། དེའི་དགོངས་དོན་བྱམས་པས་མདོ་སྡེ་རྒྱན་དུ་ལེགས་པར་བཀྲལ་ཏེ་རྟོན་བཞི་གསུངས། དེ་ཡང་སྟོན་པ་པོ་གང་ཟག་ལ་མི་རྟོན་པ། དེས་སྟོན་པའི་གྲུབ་མཐའམ་ཆོས་ལ་རྟོན་པ། དེ་ཡང་ཚིག་སྙན་འཇེབས་སོགས་ཙམ་ལ་མི་རྟོན་པར་དོན་ལ་རྟོན་པ་དང་། དེ་ལའང་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་སྒྲ་ཇི་བཞིན་པ་ཡིན་ཡང་དོན་དེ་ཙམ་གནས་ལུགས་མཐར་ཐུག་མིན་པས་ད་དུང་དགོངས་པ་གཞན་དུ་དྲང་དགོས་པས་དྲང་དོན་ལ་མི་རྟོན་པར་དགོངས་པ་གཞན་དུ་དྲང་མི་དགོས་པས་ངེས་དོན་ལ་རྟོན་པ་དང་། ངེས་དོན་དེ་ཡང་གཉིས་སྣང་དང་བཅས་པའི་རྣམ་ཤེས་ལ་མི་རྟོན་པར་རྣམ་པར་མི་རྟོག་པའི་ཡེ་ཤེས་ལ་རྟོན་དགོས་པ་ཡིན་ཞིང་། ཟབ་མོ་ལ་དམིགས་པའི་མི་རྟོག་པའི་སེམས་དེ་ཡང་ཟབ་མོ་ལ་དམིགས་པའི་རྟོག་པ་ཚད་མ་གོམས་ཏེ་བསྒོམ་བྱའི་དོན་ལ་གསལ་སྣང་ཐོན་པ་ན་མི་རྟོག་ཡེ་ཤེས་སུ་འགྱུར། དེ་འདྲའི་རྟོག་པ་དེ་གསར་དུ་སྐྱེ་བ་ཡང་རྒྱུ་མཚན་ཡང་དག་ལ་བརྟེན་དགོས་པས་མཐར་གཏུགས་ན་རིགས་པ་ཉིད་ལ་ཐུག་པ་ཡིན་ཞིང་། དེ་ཉིད་ཀྱང་རང་བཞིན་གྱི་མྱོང་བ་ཚད་མ་འདི་ལ་གཏུག་དགོས་པས་རིགས་པ་རྣམས་མཐར་གཏུགས་ན་མངོན་སུམ་ཉིད་ལ་ཐུག་པ་ཡིན་པ་ན། རིགས་པའི་དབང་ཕྱུག་ཕྱོགས་ཀྱི་གླང་པོ་དང་། ཆོས་ཀྱི་གྲགས་པའི་དགོངས་པ་ཡིན་ནོ། ཡང་སེམས་བཟང་དུ་གཏོང་བ་ཚད་མ་དང་ལྟ་བའི་རྣམ་གཞག་རྟོགས་པའི་བློ་གྲོས་ཀྱིས་ཅི་བྱེད། ཆོས་པ་ལ་བཙུན་པ་དང་བཟང་པོ་དགོས། མཁས་པ་ལ་བློ་གྲོས་དགོས་ཟེར་ན། སེམས་བཟང་དུ་གཏོང་བར་ རིམ་པ་མང་པོ་ཡོད་དེ། འགའ་ཞིག་རྒྱུ་མཚན་ལ་དཔྱད་མི་དགོས་པར་ཡིད་ཆེས་ཀྱི་དད་པ་ཙམ་རྩེ་གཅིག་ཏུ་བསྒོམ་པ་ལྟ་བུ་ཡོད་མོད། དེ་ཙམ་གྱིས་ནུས་པ་ཆེར་མི་ཐོན་ལ། ལྷག་པར་སེམས་བཟང་པོ་མཐའ་མེད་དུ་འགྲོ་བ་ནི་བསྒོམ་བྱའི་དོན་ལ་གོམས་འདྲིས་གཅིག་པུས་མི་ཆོག་པར་དོན་དེ་རྒྱུ་མཚན་དང་ལྡན་པ་ཞིག་དང་། དེ་ཡང་སྤྱིར་དོན་དེ་ལ་རྒྱུ་མཚན་ཡོད་པས་མི་ཆོག་གི། སྒོམ་པ་པོ་རང་གིས་ཤེས་ཤིང་ངེས་པ་རྙེད་པ་ཞིག་དགོས། དེའི་ཕྱིར་ཆོས་པ་རབ་ལ་བློ་གྲོས་མེད་ཀ་མེད་ཡིན། དེ་ལྟ་ན་ཡང་མཁས་བཙུན་གཉིས་ལས་གང་རུང་ཞིག་འདེམས་ཀ་མི་བྱེད་ཐུ་མེད་ལྟ་བུ་ཡིན་ན་བཙུན་པ་གལ་ཆེ་སྟེ། དེའི་ཚོད་ཀྱིས་ཕན་ཐོགས་ཤིག་ཡོད། སེམས་མ་དུལ་བའི་མཁས་པ་ཙམ་གྱིས་སེམས་ལ་ཞི་བདེ་ཡོང་རྒྱུའི་ཚབ་ཏུ་རང་ལས་མཐོ་བར་ཕྲག་དོག་མཉམ་པ་ལ་འགྲན་སེམས། དམན་པ་ལ་ང་རྒྱལ་དང་བརྙས་སྨོད་སོགས་རང་གཞན་མི་བདེ་བར་བྱེད་པའི་བློ་ངན་རྒྱ་ཆེར་དུ་འགྱུར་སྲིད་པས་སྨན་དུག་ཏུ་སོང་བ་ལྟ་བུ་འབྱུང་ཉེན་ཆེ་བས། མཁས་པས་བཙུན་པ་མ་བཅོམ། བཙུན་པས་མཁས་པ་མ་བཅོམ་པ། མཁས་བཙུན་བཟང་གསུམ་འཛོམས་པ་ཤིན་ཏུ་གལ་ཆེའོ། དེ་ལ་བདག་མེད་པ་སྟོང་པ་ཉིད་ཀྱི་དོན་ངེས་པ་ལ། སྟོང་པ་ཞེས་པའི་སྟོང་རྒྱུ་དེའི་གོ་དོན་ངེས་དགོས་ཏེ། རྒྱལ་སྲས་ཞི་བ་ལྷས། བརྟགས་པའི་དངོས་ལས་མ་གཡོས་པ། དེ་ཡི་དངོས་མེད་འཛིན་མ་ཡིན། ཞེས་གསུངས་པ་ལྟར། གང་གིས་སྟོང་རྒྱུའི་དགག་བྱ་དེ་མ་ངེས་པར། དེ་ཡིས་སྟོང་པའི་གོ་དོན་མི་ཆགས། གང་གིས་སྟོང་ན་དགག་བྱ་ཐོགས་མེད། དགག་བྱ་ཐོགས་རེག་ལྟ་བུར་བཞག་ནས་དེ་ཡིས་སྟོང་པའི་འཇའ་ཚོན་སྟོང་པ་ཟེར་བ་ལྟ་བུ་དང་། ཡང་ན་དགག་བྱ་གཟུགས་ཅན་གྱིས་སྟོང་པའི་ནམ་མཁའ་སྟོང་པ་ཟེར་བ་ལྟ་བུ་མིན་པར། དགག་བྱ་ངོ་བོ་ཉིད་ཀྱིས་གྲུབ་པ་བཞག་ནས་དེ་ཡིས་སྟོང་པ། དེ་ཡང་དགག་བྱ་སྔར་ཡོད་ཕྱིས་སེལ་བ། དཔེར་ན་ཁ་སང་གི་དུས་སུ་ནགས་ཚལ་ཡོད་པ་དེ་རིང་གི་དུས་སུ་ནགས་ཚལ་མེ་ཡིས་བཅོམ་སྟེ་ས་གཞི་ནགས་ཀྱིས་སྟོང་པ་ལྟ་བུ་མིན་པར། ཐོག་མ་མེད་པ་ནས་ཡོད་མ་མྱོང་བའི་དགག་བྱས་སྟོང་པ། དགག་བྱས་སྟོང་ལུགས་ཀྱང་ཅོག་ཙེའི་སྟེང་གི་མེ་ཏོག་གིས་སྟོང་པ་ལྟ་བུ་མིན་པར། དགག་གཞི་དེ་ཉིད་དགག་བྱའི་ངོ་བོར་མེད་པའི་དོན་དང་། དེའི་གནད་ཀྱིས་གང་གིས་སྟོང་རྒྱུའི་དགག་བྱའང་། གང་གིས། བདག་གི། དགག་བྱའམ་བདག་གི་གྲུབ་ཚད་མ་ངེས་པར་འདི་མིན་ཅི་ཡང་མེད་པར། སྟོང་ཆ་མེད་པའི་སྟོང་སང་ཀྱང་སྟོང་པའི་དོན་གཏན་ནས་མིན། འོ་ན་མེད་ངེས་ཤིག་གི་གྲུབ་ཚད་དམ་གོ་དོན་ཤེས་པར་བྱས་ནས། དེ་མེད་ངེས་སུ་བལྟ་དགོས་པའི་ལས་རྙོག་འདི་འདྲ་དགོས་པ་གང་ཡིན་ཟེར་ན། དེ་རེད་ད། འཇིག་རྟེན་ཡོངས་གྲགས་ལའང་གནས་ཚུལ་མི་བདེན་པ་ཞིག་བདེན་པར་བཟུང་ནས་མགོ་སྐོར་ཐེབས་ཏེ་ཕུང་རྒྱུ་ཡོད་པ་ལྟར། འདིར་ཡང་ཆོས་རྣམས་རང་བཞིན་མེད་བཞིན་དུ་རང་བཞིན་ཡོད་པར་བཟུང་བས། དེའི་དབང་གིས་ཕུང་གི་ཡོད་པ། དཔེར་ན་རང་ལ་དམིགས་པའི་བློ་ལ་ང་ལ་དམིགས་པའི་ཆགས་སྡང་དང་། ང་རྒྱལ་སོགས་སྐྱེ་བས། སྣང་ཞིང་སྲིད་པའི་ཆོས་ཐམས་ཅད་ངོ་བོས་གྲུབ་པ་གཏན་ནས་མེད་པའི་རང་བཞིན་དེ་ཀའི་དབྱིངས་ལས་སམ། རང་བཞིན་དེ་ཀ་ལས་མ་འདས་པའི་ངང་ནས་སྣང་བ་རྟེན་འབྱུང་སྣ་ཚོགས་སུ་འཆར་བའི་ངང་ཚུལ་དུ་ཡོད་པས། ཤེས་བྱ་ཐམས་ཅད་ངོ་བོ་གཉིས་རིགས་ཡོད། སྣང་ཚུལ་གཅིག་དང་གནས་ཚུལ་གཅིག། དེ་ཡང་འཕྲལ་གྱི་སྣང་ཚུལ་གྱི་ངོ་བོ་གཅིག་དང་ཕུགས་ཀྱི་སྡོད་ལུགས་ཀྱི་ངོ་བོ་གཅིག་སྟེ། གཉིས་པོ་དེ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར། འཕགས་པ་ཀླུ་སྒྲུབ་ཀྱི་རྩ་ཤེ་ལས། སངས་རྒྱས་རྣམས་ཀྱི་ཆོས་བདེན་པ། བདེན་པ་ཉིད་ལས་ཡང་དག་སྟེ། འཇིག་རྟེན་ཀུན་རྫོབ་བདེན་པ་དང་། དམ་པའི་དོན་གྱི་བདེན་པའོ། ཞེས་དང་། དཔལ་ལྡན་ཟླ་བ་གྲགས་པའི་འཇུག་པ་ལས། དངོས་ཀུན་ཡང་དག་བརྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག། རྩ་བ་ཤེས་རབ། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་སྙམ་བསམས་ན། ཉེ་བར་ལེན་པ་འགག་འགྱུར་ཞིང་། ང་རྒྱལ་སོགས་སྐྱེ་བའི་གནས་སྐབས་ཀྱི་ང་ཡི་འཛིན་ཚུལ་དང་། དེ་དག་མངོན་གྱུར་དུ་མེད་པར། དགེ་བ་དེ་ནི་མ་ཆད་ན་སོང་། དེ་ནི་མ་ལའང་ནི་མ་ཆད་ན་སོང་། བག་ཕེབས་ཏེ་ཡོད་པའི་གནས་སྐབས་ཀྱི་ང་ཡི་འཛིན་ཚུལ་ལ་ཁྱད་ཡོད། ངར་འཛིན། མངོན་གྱུར་བ་དང་བག་ལ་ཞ་བ། དེ་འདྲའི་གི་བློའི་ཁྱད་པར་ཞེ་པོ་ཞིབ་ཆ་ཞིབ་ཚགས་པོའི་ཐོག་ལ་ཕྱེ་ཡག་འདུག་ག། དེས་ན་བློ་ངན་ཅི་འདྲ་ཞིག་ཡིན་ཡང་དེ་ཡི་སྔོན་འགྲོ་སྣ་འདྲེན་དང་བློ་ངན་མང་པོ་ཞིག་དང་མཚུངས་ལྡན་རྣམས་རོགས་སུ་བདེན་འཛིན་དེ་ཡོང་བ་ཡིན་པས། བདེན་འཛིན་གྱི་དམིགས་པ་དེ་མེད་ན་ཆགས་སྡང་སོགས་སྐྱེ་ས་མེད་པས། དེ་ལྟར་ཡིན་པས་དགག་བྱ་ཐོག་མ་མེད་པ་ནས་སྟོང་སྟེ་ཡོད་མ་མྱོང་བའི་མེད་པ་ལ་མེད་པར་ངོ་འཕྲོད་པ་དེ་ངེས་ཤེས་སྐྱེ་དགོས་པ་ནི་མེད་བཞིན་དུ་ཡོད་པ་དང་མངོན་ཞེན་ཞེན་པས་དེའི་དབང་གིས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རྒྱ་མཚོའི་གཉེར་མ་ལྟར་ཟད་པ་མེད་པར་འབྱུང་བ་དེ་འགོག་པའི་ཆེད་དུ་ཡིན། དེ་ཡང་ཀླུ་སྒྲུབ་ཀྱི་རྩ་ཤེས་རབ་བྱེད་18པར། ནང་དང་ཕྱི་རོལ་ཉིད་དག་ལ། བདག་དང་བདག་གི་མཉམ་ཟད་ན། ཉེ་བར་ལེན་པ་འགག་འགྱུར་ཞིང་། དེ་ཟད་པས་ན་སྐྱེ་བ་ཟད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་གྲོལ་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཞེས་གསུངས་པ་ལྟར་རོ། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནི། སྟོང་ཉིད་རྟོགས་པའི་བློ་ཡིས། ག་སོགས་རེད་བོད་སྐད། བདེན་གྲུབ་ཏུ་བོད་སྐད་སྣང་ཞེན་ཞེན་པའི་བློ་དེ་ཕར་སེལ་ཡག་ཅིག་ཡང་། སྟོང་པ་ཉིད་ཀྱི་དོན་དག་ལ་ག་རེ་བསམ་བློ་བཏང་པ་ཡིན་ན་གཉིས་སྣང་གི་སྣང་བ་དེ་ཡིད་དུ་ཕར་ནུབ་ནས། ཨ་ནི། སྣང་གནས་མི་མཐུན་པའི་ཆོས་སྣ་ཚོགས་པ་ཞིག་ཡོང་བསྡད་དེ་དེ། ཨ་ནི། ཕར་བཅད་ཡོང་དུས་ཙང་ནས། ཨ་ནི། ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་དུས་ཙང་ནས་སྟོང་པ་ཉིད་དུ་འགག་པར་འགྱུར་ཞེས་གསུངས་ཏེ་ཞེས་གསུངས་པ་ལྟར་རོ། ངོ་བོ་ཉིད་ཀྱིས་གྲུབ་པ་ཐོག་མ་མེད་པ་ནས་ཡོད་མ་མྱོང་བའི་རང་དབང་གཏན་ནས་མེད་པ་དང་། དེ་ཡིས་སྟོང་པའི་རྟེན་འབྲེལ་ཙམ་དེས་ཕན་གནོད་ཐམས་ཅད་བྱེད་པ་མྱོང་བས་གྲུབ་པའི་རྟེན་འབྲེལ་ཙམ་ཞིག་ཡོད་པ་ཡིན། རྣམ་ངེས་རིག་པ་ཟེར་ཡ་རེད། རྣམ་བདུན་གྱི་རིག་པ་ཟེར་ཡ་དེ་འདྲའི་བར་བཅད་ཡིན་དུས་ཙང་ནས། བཟང་དང་ངན་གྱི་ཆོས་གང་དང་གང་ཡིན་ནའི་ཁོ་དོན་སྟེང་ནས་ཡོད་པ་ཅིག་སྣང་བ་ལྟར་དུ་གྲུབ་མི་ཐུབ་པ་ཅིག་གི་ཐག་ཆོད་པ་ཅིག་ཡོང་ཐུབ་ཡ་འདུག་ག། བྱས་ཙང་ངོ་བོ་ཉིད་ཀྱིས་མ་གྲུབ་བཞིན་དུ། རང་བཞིན་དེ་ཀ་ལས་མ་འདས་པའི་ངང་ནས་སྣང་བ་རྟེན་འབྲེལ་སྣ་ཚོགས་སུ་འཆར་བའི་ངང་ཚུལ་དུ་ཡོད་པ། ཤེས་བྱ་ཐམས་ཅད་ལ་ངོ་བོ་གཉིས་རེ་ཡོད་ཅིང་། སྣང་ཚུལ་དང་གནས་ཚུལ་གཉིས། དེ་ཡང་འཕྲལ་གྱི་སྣང་ཚུལ་གྱི་ངོ་བོ་གཅིག་དང་། ཕུགས་ཀྱི་སྡོད་ལུགས་ཀྱི་ངོ་བོ་གཅིག་སྟེ། གཉིས་པོ་དེ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཞེས་ཟེར། འཕགས་པ་ཀླུ་སྒྲུབ་ཀྱི་རྩ་ཤེ་ལས། སངས་རྒྱས་རྣམས་ཀྱིས་བདེན་པ་གཉིས་ལས་ཡང་དག་འཇིག་རྟེན་ཀུན་རྫོབ་བདེན་པ་དང་མེད་དོ་ཡོད་བདེན་པ་ཞེས་དང་། དཔལ་ལྡན་ཟླ་བ་གྲགས་པའི་འཇུག་པ་ལས། དངོས་ཀུན་ཡང་དག་བརྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་བརྫུན་པ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་མཐོང་བ་བརྫུན་པར། ཀུན་རྫོབ་བདེན་པར་གསུངས་ཞེས་སོ། དོན་དམ་བདེན་པའི་དབྱེ་བ་རོབ་ཙམ་དུ་འོག་ཏུ་འཆད་ཅིང་། ཀུན་རྫོབ་བདེན་པ་ལ་འཇིག་རྟེན་ཤེས་ངོ་གཉིས་ལ་ལྟོས་ཏེ་ཡང་ལོག་གཉིས་འབྱེད་པ་ཡིན་ཏེ། ཟླ་བས། མཐོང་བ་བརྫུན་པའང་རྣམ་པ་གཉིས་འདོད་དེ། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། སྐྱོན་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི། དབང་པོ་ལས་གྱུར་ཤེས་འདོད་ལེགས་པར་འདོད། གནོད་པ་མེད་པའི་དབང་པོ་དྲུང་གི། གཟུང་བ་བཀག་ཅིང་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་བདེན་ཡིན། ལྷག་མ་ནི་འཇིག་རྟེན་ཉིད་ལས་ལོག་པར་རྣམ་པར་གཞག་ཅེས་གསུངས་པ་ལྟར་རོ། དེ་ལྟར་བདེན་པ་གཉིས་ཀྱི་རྣམ་གཞག་ཤེས་དགོས་པ་ནི། བཟང་ངན་སྣ་ཚོགས་འབྱེད་པའི་སྣང་བ་འདི་དག་ལ་གཏན་དུ་འབྲེལ་བ་བྱེད་དགོས་པས། གང་ལ་འབྲེལ་བ་བྱེད་སའི་གཞི་དེའི་འཕྲལ་ཕུགས་ཀྱི་རང་བཞིན་ཉིད་ཤེས་དགོས། དཔེར་ན་རང་ཉིད་ཀྱི་ཁྱིམ་མཚེས་མགོ་བདེ་དྲན་འཕྲུལ་ཅན་རྟག་ཏུ་འབྲེལ་བ་བྱེད་དགོས་པ་ཞིག་ལ། དེའི་ཕྱི་ཚུལ་གྱི་མཐོང་སྣང་དག་ལ་ཚོད་དཔག་གིས་འབྲེལ་བ་བྱས་པས་རང་ལ་གྱོང་གུན་སྣ་ཚོགས་འབྱུང་བ་དེ། མི་དེ་དང་འབྲེལ་བ་བྱས་པ་ཙམ་གྱིས་སྐྱོན་མེད་པར་འབྲེལ་བ་བྱེད་ལུགས་འཆུག་པའི་སྐྱོན་ཡིན། དེ་ཡང་མི་དེའི་རང་བཞིན་མ་ཤེས་པའི་དབང་གིས་ཚོད་མ་ཐིག་པའི་ཧ་ལོག་པ་ཡིན། དོན་དམ་མི་དེའི་ཕྱི་ཡི་མཐོང་སྣང་དང་རྩ་བའི་རང་བཞིན་གཉིས་ཀ་ལེགས་པོར་ཤེས་ན། མི་དེའི་རང་བཞིན་ལ་གཞིགས་པའི་རྟག་འཛིན་དང་། ཕྱི་ཡི་འཇོན་ཐང་སོགས་ལ་གཞིགས་པའི་གང་ལ་དོན་ཚབ་ཀྱི་འབྲེལ་བ་བྱས་པས་རང་ཉིད་ལ་གྱོང་གུན་མི་འབྱུང་བ་དེ་བཞིན་ཡིན། ཆོས་རྣམས་ཕྱིའམ་འཕྲལ་གྱི་གནས་ཚུལ་དེ་ལས་གཞན་པའི་ཕུགས་ཀྱི་སྡོད་ལུགས་གཞན་ཞིག་མེད་པར་སྣང་ཚུལ་དང་གནས་ཚུལ་མཐུན་པ་ཞིག་ཡིན་ན། ཐ་སྙད་ཀྱི་སྣང་ཚུལ་གང་སྣང་ལྟར་ལ། བདེན་ཚད་དུ་འཛིན་ནམ། འཛིན་ནས་ཆ་བཞག་ཆོག་པ་ཡིན་མོད་ཀྱང་དེ་འདྲ་མིན་པར། བདེན་བདེན་དུ་སྣང་ཡང་ཕུགས་ནས་མི་བདེན་པའི་བདེན་གྲུབ་བམ་ངོ་བོ་ཉིད་ཀྱིས་གྲུབ་པ་མིན་ལ། གཏན་ནས་མེད་པའང་མིན་པས་དབུ་མར་གནས་པ་ཡིན། དེ་འདྲའི་གནས་ཚུལ་ཇི་བཞིན་ཤེས་པའི་ལྟ་བ་ལ་དབུ་མའི་ལྟ་བ་ཟེར། དེ་ལ་དགག་བྱ་རང་བཞིན་ནམ་བདག་མེད་ལུགས་ནི། ད་ལྟ་རང་རེའི་མིག་སོགས་ཀྱིས་གཟུགས་སོགས་མཐོང་བ་དང་ཡིད་ཀྱིས་རྟོགས་པ་དང་མྱོང་བ་སོགས་ཡུལ་སྣང་ཇི་འདྲ་ཞིག་འཆར་ཡང་དགག་གཞི་ཡུལ་དེ་དང་དེ་དགག་བྱ་རང་བཞིན་ནམ་རང་དབང་བའི་ངོ་བོར་ཡོད་པའམ་ཡུལ་གྱི་རང་ངོས་ནས་གྲུབ་པ་ལྟ་བུ་ཞིག་སྣང་གི་ཡོད་ཀྱང་དེའི་གནད་ཀྱིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་མ་རྟོགས་པའི་ཤེས་པ་ལ་འཁྲུལ་ཤེས་ཀྱིས་ཁེབས་པ་ཡིན། འོ་ན་གཟུགས་ཀྱི་ཆོས་ཐམས་ཅད་ཐ་སྙད་དུ་ཡོད་པའམ་ཡོད་པ་རྣམས་འཇོག་བྱེད་ཀྱི་བློ་ཚད་མ་མེད་པའམ། ཡང་བློ་འཁྲུལ་པ་ཕྱིན་ཅི་ལོག་གི་ངོར་ཡོད་པ་ཙམ་གྱིས་གོ་ཆོད་ན། མེད་པ་མི་སྲིད་པར་མི་འགྱུར་རམ་ཟེར་ན། བདེན་གྲུབ་སྣང་བའི་འཁྲུལ་ཤེས་ཡིན་པ་དང་རང་ཡུལ་གྱི་གཙོ་བོ་ལ་མི་བསླུ་བའི་ཚད་མ་ཡིན་པ་མི་འགལ་ཏེ། དཔེར་ན་གཟུགས་འཛིན་མིག་ཤེས་ལྟ་བུ་གཟུགས་བདེན་གྲུབ་སྣང་བའི་འཁྲུལ་ཤེས་ཡིན་མོད་ཀྱང་དེས་གཟུགས་གཟུགས་སུ་འཛིན་གྱི་གཟུགས་བདེན་གྲུབ་ཏུ་མི་འཛིན་པའི་ཚད་མ་ཡིན། དེར་མ་ཟད་གཟུགས་འཛིན་མིག་ཤེས་དེ་གཟུགས་ཀྱི་སྣང་བ་དང་གཟུགས་བདེན་གྲུབ་ཏུ་སྣང་བ་ལའང་ཚད་མ་ཡིན། ཡུལ་རིག་པའི་ཤེས་པ་ཡུལ་དེའི་རྣམ་པ་ཤར་བའི་སྟོབས་ཀྱིས་དེ་ཡི་རྣམ་པ་ཅན་དུ་སྐྱེས་པའི་གསལ་ཞིང་རིག་པ་ལ་ཤེས་པ་ཟེར་བ་ཡིན་པས། གཉིས་སྣང་ཅན་གྱི་ཤེས་པ་གང་ཡིན་ཡང་རང་གི་སྣང་བ་ལ་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་པར་གསུངས། ཡང་བློ་འཁྲུལ་པ་ཕྱིན་ཅི་ལོག་གི་ངོར་ཡོད་པ་ཙམ་གྱིས་ཡོད་གོ་ཆོད་པ་མིན་ཏེ། དཔེར་ན་རབ་རིབ་ཅན་གྱི་མིག་ཤེས་ལ་སྐྲ་ཤད་འཛག་ན་མངོན་སུམ་དུ་སྣང་ཞིང་། དེའི་རྣམ་ཅན་དུ་སྐྱེ་བའི་སྣང་བ་དེ་ལ་མངོན་སུམ་གྱི་ཚད་མ་ཡིན་ཀྱང་སྣང་བ་དེའི་སྣང་གཞིར་གྱུར་པའི་སྐྲ་ཤད་འཛག་པ་གཏན་ནས་མེད་པའི་བློ་དེའི་ཡུལ་གྱི་གཙོ་བོར་བསླུ་བ་ཡིན་པས་རང་དང་འཛིན་སྟངས་དངོས་སུ་འགལ་བའི་བློ་ཚད་མ་གཞན་གྱིས་གནོད་པའི་རྒྱུ་མཚན་གྱིས་ལོག་ཤེས་སུ་འདོད་ཅིང་། དེའི་ངོར་ཡོད་པའི་ཡོད་གོ་ག་ལ་ཆོད། མདོར་ན་བློས་མ་བཞག་པའི་ཆོས་མེད་ཀྱང་བློས་གང་བཞག་ཡོད་མི་དགོས་པར་གསུངས། དེ་ལྟར་བདེན་གྲུབ་སྣང་བ་དེའི་ཚེ། ཇི་ལྟར་སྣང་བ་ལྟར་གྲུབ་སྟེ་ཡོད་ན་ཡོད་ཚུལ་ཇི་ལྟར་ཡིན། ཞིབ་ཏུ་བརྟགས་པ་ན་རང་གི་ངོ་བོ་ཇེ་གསལ་དུ་འགྲོ་དགོས་པ་ཞིག་ཡིན། དཔེར་ན། འཇིག་རྟེན་ཡོངས་གྲགས་ལའང་དོན་བདེན་པ་ཞིག་ཡིན་ན། རྩད་གཅོད་ཇི་ཙམ་བྱེད་པའི་ཚོད་ཀྱིས་དོན་དེའི་ཇེ་གསལ་དུ། ཁུངས་ཇེ་གསལ་དུ་བརྟན་དུ་འགྲོ་བས། བཙལ་ན་ངེས་པ་རྙེད་དགོས་རྒྱུ་དང་། རྙེད་རྒྱུ་དགོས་པ་དང་། དེ་ལས་ལྡོག་སྟེ་རྫུན་པ་ཞིག་ཡིན་ན་དོན་དེར་དཔྱད་དེ་བཙལ་བ་ན་མི་གསལ་དུ་འགྲོ་ཞིང་། མཐར་ཚུགས་མི་ཐུབ་པར་ཞིག་འགྲོ་བ་ལྟར། ཀླུ་ཡི་རིན་ཆེན་ཕྲེང་བ་ལས། ཐག་རིང་ན་ནི་མཐོང་བའི་གཟུགས། ཉེ་བ་རྣམས་ཀྱིས་གསལ་བར་མཐོང་། སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ཇི་ལྟར་རིང་བ་རྣམས་ཀྱིས་ནི། ཇི་ལྟར་འཇིག་རྟེན་འདི་ནི་ཡང་དག་མཐོང་། དེ་ལྟར་དེ་དང་ཉེ་རྣམས་ཀྱིས། མི་མཐོང་ཚད་མེད་སྨིག་རྒྱུ་བཞིན། ཞེས་གསུངས་པ་ཡིན། ཞེས་གསུངས་པ་ལྟར་ཡིན། དཔེར་ན་འགྲོ་བ་མི་རྣམས་ལ་བདེ་སྐྱིད་དགོས་ཞེས་བརྗོད་ཅིང་བསམ་པ་ན། བདེ་སྐྱིད་དགོས་སའི་མི་ཞིག་ཧྲང་སྟེ་བློ་ལ་ཤར་ཡང་། དེ་ནས་མིའི་བདེ་སྐྱིད་བཟོ་བར་ལུས་ལ་ལྟོ་གོས། ལྟོ་གོས་སྡོད་གནས། སྨན་བཅོས་འགྲིམ་འགྲུལ་སོགས་ལུས་བདེ་བའི་མཐུན་རྐྱེན་དང་། སེམས་ལ་ཤེས་ཡོན་ཡ་རབས་གཤིས་བཟང་བག་ཕེབས་སོགས་ཀྱི་སེམས་བདེ་བའི་མཐུན་རྐྱེན་བསྒྲུབས་ཏེ། ལུས་སེམས་བདེ་བ་གཉིས་བརྒྱུད་ནས་མིའི་བདེ་སྐྱིད་བཟོ་དགོས་ན། མི་རང་ངོ་ཐོག་དེ་ཇི་ཡིན་སྙམ་དུ་བཙལ་བ་ན། མི་ཡི་ལུས་སེམས་གཉིས་ནས་མིའི་ལུས་སེམས་གཉིས་སོ་སོ་ནས་མི་མིན་ཞིང་། དེ་ཉིད་ལས་གཞན་དུ་ལོགས་སུ་ཡང་མེད། འདི་ཡིན་མེད། དེ་བཞིན་དུ་རང་ཉིད་ནི་ངོ་ཤེས་པའི་མི་བཀྲ་མི་ཤིས་པ་ཟེར་བ་ལྟ་བུ་ཐུག་ནས། ཁོས་བཀྲ་ཤིས་མཐོང་ཟེར་བ་དང་། བཀྲ་ཤིས་རྒྱས་འདུག་ཟེར་བ་དང་། བཀྲ་ཤིས་རྒྱས་པ་དང་ཆགས་འདུག་ཟེར་བ་ལྟ་བུ་རྣམས་ལ་མ་བརྟགས་མ་དཔྱད་པར། བཀྲ་ཤིས་ཀྱི་ལུས་མཐོང་བ་དང་། ལུས་རྒུད་པ་དང་། ལུས་རྒྱས་པ་ལ་བཀྲ་ཤིས་མཐོང་བ་སོགས་དེ་དང་དེ་དག་ཏུ་འགྱུར་བར་བཤད་ཅིང་། མ་དཔྱད་པར་དེ་ལྟར་འཛིན་པའི་བློ་ཡང་ལོག་ཤེས་མིན་པ་དང་། ངག་དེ་ཡང་རྫུན་མི་ཤེས། བརྟགས་ན་ནི་ལུས་གང་གི་ཡིན་རྒྱུའི་བཀྲ་ཤིས་ངོ་མ་དེ་རང་གིས་མཐོང་རྒྱུ་མེད། རྒས་པ་དང་རྒྱགས་པ་ཡང་བརྟག་མི་ཐུབ། ཀྱང་བཀྲ་ཤིས་ཀྱི་སེམས་བཟང་ངན་ལ་བརྟེན་ནས། བཀྲ་ཤིས་མི་བཟང་ངན་དུ་ཐ་སྙད་བྱེད་པ་ཡང་བཀྲ་ཤིས་ཀྱི་སེམས་དེ་ཉིད་བཀྲ་ཤིས་མིན་ལ། མདོར་ན་བཀྲ་ཤིས་ལུས་སེམས་གཉིས་ཚོགས་ཙམ་དང་དེའི་རྒྱུན་དང་ཆ་ཤས་རེ་རེ་ནི་བཀྲ་ཤིས་ཡིན་པའི་ཆ་ཅུང་ཟད་ཀྱང་མེད་པས། བཀྲ་ཤིས་ནི་དེའི་ལུས་སེམས་ཚོགས་པ་ཙམ་ལ་བརྟེན་ནས་བཏགས་པ་ཙམ་མོ། དེ་སྐད་དུ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བར། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། ཞེས་གསུངས་པ་ལྟར་རོ། ད་འདི་བཞག་བཞག་གང་ལྟར་བཏགས་དོན་བཙལ་ན་རྙེད་རྒྱུ་མེད་དེ། མ་བརྟགས་མ་དཔྱད་པའི་ངང་ནས་ད་བཟང་དང་ངན། རང་དང་གཞན། རྒན་གཞོན་ག་རེ་ཡིན་ནའི་མ་བརྟགས་མ་དཔྱད་པའི་ངང་ནས་འཇོག་རྒྱུ་ཡོད་བསྡད་པ་ཅིག་བརྟགས་ཤིང་དཔྱད་ན་ཨེ་ནི་རྙེད་རྒྱུ་མེད་བསྡད་པ་ད་འདི་གསུང་གི་ཡོད་རེད། ང་རང་ཚོའི་བློ་དེ་ཨེ་ནི་ཅིག་གི་སྣང་ཙམ་ད་གའི་ངང་ནས་བཞག་ཡོང་གི་འདུག་ག་ཁོ་བརྟགས་ཤིང་དཔྱད་ན་ཨེ་ནི་སྣང་བ་ལྟར་དུ་གྲུབ་ཡོད་མེད་འདུག་བསམ་བློ་བཏང་ནས་དཔྱད་ཡོང་དུས་ཁོ་ཨེ་ནི་ཡང་ཞིག་འགྲོ་ཡ་ཅིག་ཡོང་གི་འདུག་ག་འོ་དེ་འདྲ་གསུང་གི་འདུག་དེ་རེད། ད་གཞན་ད་ག་རེད། འོ་བདག་གིས་ཇི་སྙེད་བསགས་པའི་དགེ་བ་ཀུན་ལ་གང་ཕན་དང་དགེ་བ་ཅི། བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོར་རིང་དུ་གསོལ་རྗེས་འཇུག་སོ་ཞེས་འབོད་ཀྱི་འཇུག་ཞེས་འབོད་དོ། འགྲོ་རོ་ནི་ཞེས་ཉོན་འདོད་ཀྱི་མོ་ནི་ལོ་ཀྱི་ཞེས་དོ། མི་འདོད་པའི་ཡི་འགྲོ་ཀུན་ནོ་ནོ་ཞེས་ལོ། རི་མོ་རོ་གངས་རི་ར་བའི་ངོ་བོའི་ཞིང་ཁམས་སུ་མེ་ཏོག་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡི་དམ་གུ་རུ། ལ་ག་ནི་ཡ་ན་ཡ་མེད། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་བཞིན་བདག་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟེན་པའི་མན་ངག་འདི་ཀོ། སྲས་བཅས་རྒྱལ་བས་ཡོངས་རྫོགས་ཐུབ་པའི་སྣོད། འཛམ་གླིང་ཡངས་པའི་དཔལ་ལྡན་དཔལ་དུ། དེ་ཚེ་སྐྱེ་དང་འགྲོ་བའི་སྐྱེ་བོ་རྣམས། ཆོས་སྤྱོད་རྣམས་ཀྱི་བྱ་བ་འབད་བ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བག་མེད་སྡུག་ཀུན་མནར་བའི་ཉམ་ཐག་བཟོད་དཀའ་གནོད་འཚེ་མུ་གེས་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོ་དབུགས་དབྱུང་། སྐལ་བ་གང་བྱུང་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་ཚད་མེད། ཉེས་ཀུན་བརྗོད་པའི་སྒྲ་དང་ཕྱི་མའི་ཕྱིར། མྱུར་དུ་བརྗེ་བའི་ཐུགས་རྗེའི་སྟོབས་པོ། ཉོན་མོངས་གདོན་གྱིས་ཉེ་བའི་གླང་ཆེན་གྱི། རང་གཞན་གཉིས་པོ་རྒྱལ་སྙིང་རྗེ། མི་བཟད་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་ཙམ་པའི། སྨིན་གྲོལ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་རྒྱལ་མྱུར་བ་མྱུར་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ལྡན་རྡོ་རྗེས་སྐྱོང་བ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་སུ་རྒྱ་ཆེན་འབྲས་བཟང་འདི་ནི་མྱུར་དུ་བྱ་བ། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་རྡོ་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་པས་བདག་ཅག་བདེན་པའི་སྨོན་ལམ་གྱིས་མྱུར་འགྲུབ་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། གུས་པས་རྣམ་སུ་ཅན་སུ་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས། སྒོ་གསུམ་བདེན་པའི་མཛོད་ནས་གཅོད་གྱུར།